ཨོ་ཆོས་གྲོགས་ལང་གི་གྲོགས་པོ་རྣམ་པ། ད་མདང་དགོང་གི་ཁ་འཕྲོ་ནས་མར་ར་ཞུ་རྒྱུ་ཡིན། མདང་དགོང་གི་ཁ་འཕྲོ་དེ་ན་ད་ཁ་སང་གི་ཅིག་ཤི་འདྲེ་ཟིག་ག་ད་བཟོ་རྒྱུ་ན་བཀའ་ཤོག་ལྟ་བུ་ཟིག་བྲིས་ནས་ཁྱེར་འོང་ན། ད་བཀའ་བབས་ནི་དེའི་ནང་ནས་ད་ཤི་འདྲེ་དེ་ཡང་རང་ཤི་བ་སོང་ནོ་ད་དེ་མོ་ཟིག་གི་མཚམས་ན་ད་བཞག་པ། དེ་དང་ན་ད་དེའི་སེམས་ཅན་ནས་ད་ཧ་ཧ་གི་ཕྱོགས་སུ་གོ་ནོ་དང་ཤི། ད་རྗེ་བཙུན་དམ་པ་གི་གདན་ས། དེ་ས་དེའི་ས་ཕྱོགས་དུ་ལྡོག་དེ་ཡང་བ་གོ་བཟོ་རྒྱུ་ན་ཁ་སང་གི་གདུལ་བྱ་གི་ཁྱེར་ནས་མི་ཚད། ད་བསྟན་པ་དར་རྒྱས་དང་། བཟོ་རྒྱུ་ན་ཆོས་འཕེལ་མཛའ་བསགས་བཟོ་སུ་དགོས་ནོ། དེ་ནས་ད་ཐོག་མའི་གོང་བཟོ་སུ་ཀ་ན་མ། ད་དབང་ཆེན་སྐྱབས་གོང་བཟོ་སུ་ཀ་ན་མ། ད་གོང་སུ་གོ་ནོ་བཟོ་འདི་ཡང་ཅིག་ད་བློན་ཆེན་གི་མྱིང་དེ་མོ་ཟིག་རེད་མོ་ད། དེ་ནས་ད་ཧོར་དབོན་མཛའ་བསགས་བཟོ་སུ་ཀ་ན་མ། ད་འདི་མོ་བཟོ་རྒྱུ་ན་ས་ཆ་དེའི་ད་དཔོན་ཁག་ཆེ་ཤོས་མང་བོ་ཡང་ཁ་སང་གི་ཡོམ་བདག་གི་ཁྱེར་རེ་ཆེན་བོ་ནི་ད་དེ་ཤ་དཔག་ཏུ་མེད་པ་བཟོ་རྒྱུ་ན་ཐར་བའི་ལམ་དེ་ཁོ་ལ། ཨོ་དེའི་མི་ཚད་གི་ད་ཐོར་དབོན་བསྟན་སྐྱོང་སི་ལི་ཟེར་གྱི་ཟིག་ད་དེ་མོ་ཡང་གི་ཅིག་ཕྱོགས་དང་ཟིག་ན་སོག་ཡེ་ཟིག་ན་ད་སྐུ་དྲག་ཆེན་པོ་ཟིག་གི་ད་དོག་དེ་ཡང་ཁ་སང་གི་སྦྱིན་བདག་གི་ཁྱེར་ར་ཟེར་ནས། དེའི་མི་ཚད་གི་ད་རྗེ་འདི་བ་སང་ཡིན་གྱི་ན་མདོ་སྨད་གི་ཕྱོགས་འདི་ཧེ་བའི་ད་ལས་ནི་ད་བསྟན་འགྲོ་གི་དོན་མཛད་ཚུལ་ཡིན་གྱི་ན། དམ་པ་གཞན་ལས་ཁྱད་པར་དུ་འཕགས་པའི་ད་བཟོ་རྒྱུ་ན་རྫུ་འཕྲུལ་གྱི་སྒོ་ནས། ད་གདུལ་བྱ་གང་ལ་གང་འཚམ་གྱི་བ་གི་སྒོ་ནས་ད་གང་ལ་གང་འདུལ་ཟེར་ནས་ཁྱེར་འོང་ནི་དེ་ཤེས་ན། ད་ཅིག་བཟོ་རྒྱུ་ན་གྲུབ་རྟགས་ཀྱི་རྣམ་པ་དེ་དག་དག་གཙོ་བོ་ཡིན་ནས་ཁྱེར་འོང་ནི། ད་མདོ་སྨད་ཀྱི་ཡིན་འདི་ན་དེའི་དུས་སུ་བ་གི་བཟོ་རྒྱུ་ན་ད་ད་སྐབས་ནས་འགྲོ་ཡིན་ནི་མ་རེད། ད་ཡང་རིག་གནས་ར་འདི་མེད་ནས་ཡང་དད་པ་བརྟན་ནས་དེ་མོ་མང་བ་ནི་དེའི་སྟབས་ཀྱིས་ད་རྡོ་ལ་ཞབས་རྗེས་བཞག་པ་ལ་སོགས་པ་ད་ཆུ་བོ་ཆེན་པོའི་གཞུང་བཟོ་རྫུ་འཕྲུལ་གྱི་སྒང་། ད་ཁ་སང་གི་སྐག་གཟིགས་བཟོ་ཡིན་གྱི་ན་ད་འདི་ན་ཡོད་ཐོག་གློ་བུར་དུ་མི་སྣང་བ་ལྟ་བུ། ད་བཟོ་རྒྱུ་ན་མི་རིག་ནས་དེ་མོ་གི་མཛད་པ་ལ་སོགས་པ་བསྟན་ནས་ཁྱེར་འོང་ནི་ད། ད་རྫུ་འཕྲུལ་སྣ་ཚོགས་ཀྱི་སྒོ་ནས་ད་བཟོ་རྒྱུ་ན་གདུལ་བྱ་ད་མང་བོ་དེ་ཤེས་ནོ་བཟོ་རྒྱུ་ན། ད་ཁ་སང་གི་དབང་དེ་དུས་ནས་ནི་ད་ཆོས་ལ་བཀོད་ཚུལ་དེ་མོ་མང་བོ་རེད། དེའི་ཁྲོད་ནས་ད་འདི་ནས་ཅིག་ད་འདི། རྣམ་ཐར་རྩོམ་པ་པོ་གི་མཚམས་འདི་ཅིག་བྲིས་ཡོད་ནོ་ཡིན་གྱི་ན། ད་སྔན་ཆད་ཁ་སང་རྒྱ་གར་གི་ཕྱོགས་དུ་ཟིག་ཕེབས་སྐོར་ཐ་ཚོ། ད་དུག་སྦྲུལ་ཟིག་ཆེན་པོ་ཟིག་བ་གི་རི་རྒྱལ་ལྟ་བུ་ད་ལྟ་རྫུ་འཕྲུལ་ཡིན་ནི་ནང་། ད་རླུང་ལྟ་བུ་ཡིན་ནི་ནང་དུ་མི་ཤེས་གི། གང་ལྟར་ཀྱང་དེ་མོ་ཟིག་ད་དུག་སྦྲུལ་ཆེན་པོ་དེ་ན་གི་ཅིག་རི་རྒྱལ་ལྟ་བུ་འདི་མོ་ཟིག་གི་ལམ་གི་ནི་ཁྲིད་གི་ཉལ་ཡི་བསྡད་དང་ཆུང་ད་ཁ་སང་ཕེབས་མ་ཐུབ་ནི་ད་ཆི་ཟིག་ཡིན་ཟེར་ན་ད་ཁོ་ཧ་ར་ད་འཕུར་ཡིན་ནི། དེ་ཧ་ར་བུད་བཏང་ཟེར་ནས་ཁྱེར་འོང་ནི་དེ་ཤེས་ནི། ཅིག་ད་ཁོ་ཚོ་ཨ་བ་བཟོ་འདི་མོ་ཁ་བརྡ་ཡེ་གོ་ནི་ཟིག་གོ་རྒྱུ་གོ་ར་ར། ད་ལྟ་ཞིབ་ཏུ་ཅིག་ཉན་མ་ཐུབ་ཟེར་ནོ། ད་ལྟ་དོག་དེ་གྲངས་ཤིག་ནས་གོང་ནས་ར་ཞུ་རྒྱུ་བྱས་ཚོང་ཟིག་ར། ད་འོར་གེ་ར་ཞིབ་ཆ་ཚ་བོ་ཟིག་ཅིག་ཞུ་མ་ཐུབ་ཟེར་ནས་ད་དེ་མོ་ཟིག་ན་གི་ཟུར་ཁ་ཟིག་ཡོང་ཐལ་ཟེར་ནས་དེ་མོ་ཟིག་གི་ནས་བྲིས་ཡོད་གི། དེའི་ཁྲོད་ནས་ད་ཁ་སང་ད་བྲག་དགོན་རི་ཁྲོད་སུ་གོ་ནོ་དེ་ནས་ད་ལོ་རེ་རེ་བཞིན་དུ། ད་ཟླ་བ་གཉིས་རེ་བཟོ་གསུམ་རེ་བཟོ་འདི་མོ་བ་གི་མཚམས་མ་བཞུགས་གི་ཟེར། ལོ་རྒྱང་གི་མཚམས་མ་བཞུགས་གི། དེ་ནས་ད་སྐུ་མཚམས་དུ་བྲོས་ནས་ཁྱེར་འོང་ནས་ད་ལྗོངས་རྒྱུ་ནི་འདྲ། ད་བཟོ་དེ་མོ་ཕེབས་རྒྱུ་གི་ཡང་སྲོལ་ལོ་ནི་རེད། ད་ལྗོངས་རྒྱུ་ཅིག་ཕེབས་སྐོར་ཐ་ཚོ་ཟིག་ད་ཀུན་ཏུ་བཟང་པོ་ལྷ་ཁང་གི་རྩེ་ནས། ད་ཀུན་ཏུ་བཟང་པོ་ཟེར་ནས་ཁྱེར་འོང་ནི་དེ་མོ་ལྷ་ཁང་ཟིག་ཡོད་གོ་གི། ལྷ་ཁང་དེ་རྩེ་དེ་ནས་ད་ཁ་སང་གི་གྲྭ་ཞབས་ཕྱི་ན་རོགས་ན་ཡོད་ནི་ཟིག་གི། ད་སྐུ་རིམ་པ་མགོ་དབོར་བཟོ་ནས་ཞིག་ཡོད་གོ་གི། དེ་ར་ད་འཇའ་མོ་སྐབས་སུ་སང་ཟེར་ནས་ཁྱེར་འོང་ནི་འདང་ཤེས། ད་ཐ་ཁ་ན་གདང་ཆེ་གོ་ནོ་ཁ་སང་གི་སྐྱབས་ནོ་དེ་དོག་དེ་ལ་སོགས་པ་ཞབས་ཕྱི་རྒན་གཞོན་མང་ཟིག་ཡོད་གོ་གི། སྐབས་དེ་མོ་ཟིག་ད་ཁོང་རིག་གི་ཟེར་ཡ་ནི། ངས་འདི་ནས་ད་ཤེས་བཟོ་གྱི་ན། ད་གཟན་གི་གཤོག་པ་ཡིན་ནས་ཁྱེར་འོང་ནི། ད་ཅིག་འཕུར་གྱི་ན། ཁྱེད་ཀྱིས་ལྟད་མོ་ཨེ་ལྟ་ཟེར་ནས་ཁྱེར་འོང་ནི་དེ་སོང་ཡི་ཐ་ཚོ་ད་གཞོན་པ་རིག་གི་ད་ལྟད་མོ་ད་ལས་ལྟ་ཡ་ཟེར། གཞོན་པ་རིག་གི་ཕྱོགས་ལངས་གི་ཟེར། ཨ་ནི་ད་སྐུ་རིམ་པ་མགོ་དབོར་གྲྭ་ད་འཇའ་མོ་སྐབས་ཅི་གཉིས་ཀྱིས། འོ་ད་དེ་ཡི་མི་དགོས་ལགས་ཟེར་ནི། ཁྱེད་ཀ་མ་འཕུར་གྲོང་བ་ར་ཁྱེད་ཀ་འཕུར་ཐུབ་ནོ་ད་ང་ཆོ་ཡིད་ཆེས་ཡོད་ཟེར་ནི། དེའི་སྔན་ཆད་ཡིན་གྱི་ན་ར་ཁོ་ད་འཇིགས་སྐྲག་ཐུག་རིས་ཐ་ཚོ། ཁྱེད་ཀ་སོག་ཡུལ་ནས་ཡོང་ལེ་ད་ལྕགས་རོང་གི་ཕྱོགས། ད་བཟོ་གྱི་ན་ས་ཐག་རིང་བོ་དེ་མོ་ཟིག་འཕུར་ཡོང་ཁྱེར་འོང་ནི་བྱ་རོག་གི་རྣམ་པ་ཡིན་ནས་ང་སྐྱབས་ནོ་དེའི་སྟེང་ནས་ར་ཡིད་ཆེས་ཡོད་ནི་རེད་ཟེར་ནས། ས་ཐག་རིང་བོ་དེ་ཁའི་འཕུར་ཡོང་ནོ་དེ་ཁའི་ངེས་ཟེར་གི་ནི་རེད། དེའི་སྟབས་ཀྱིས་ད་འཕུར་མི་དགོས་ལགས་ཟེར་ནས་ཁྱེར་འོང་ནི། དེ་ཟེར་ནི་ཟིག་ད་ཁོང་སང་ཅིག་བཞད་བཏང་ཁྱེར་འོང་ནི། ད་འཕུར་རྒྱུ་མི་འཕུར་གི་ཟེར་གོ་གི། དེ་ནས་ད་སོ་ད་གྲྭ་བ་གཞོན་པ་རིག་ག་ད་གན་གི་སྐུ་རིམ་པ་མགོ་དབོར་གྲྭ་འཇའ་མོ་སྐབས་ཅི་གཉིས་ཀྱིས་སྡུག་ཡིན་ནི། ཁྱེད་ཀྱིས་ཚོད་ཚོད་མེད་ལ་ནི། ད་ཁ་སང་དེ་ཁའི་ནི་བ་གི་ཅིག་ཁྱེད་ཀ་འཕུར་ན་ཁོང་ཚོས་ལྟད་མོ་ལྟ་བཟོ་ཟེར་ནས་ཁྱེར་འོང་ནི་དེ་མོ་བཟོ་བྱས་ནས་ཁྱེར་འོང་ནི། དེ་ནས་ཁོང་རིག་ག་འཕུར་ཡིན་ནི་ཤིང་གཞན་ཟིག་ཕེབས་སོང་ན་ཆེ་གོ་ནི་ཟེར་ནོ། ད་བཟོ་གྱི་ན་ཕྱིར་ར་ཕེབས་ཁ་མ་ཉན་ན། ཆི་ཟིག་ཡིན་གྱི་དེ་མོ་ཟེར་མི་ཉན་ཟེར་ནས་ཁྱེར་འོང་ནི་དེ་ཁའི་སྐུ་གི་ཟེར། ད་དེ་འདྲ་ལ་སོགས་པའི་ད་མཛད་པ་མང་བོ་ཡོད་གོ་ཁི་ར་ཡོད་ན་ར་ད་ཉུང་དུས་ཟིག་མ་གཏོགས་ད་གི་འདི་རྣམ་ཐར་རྩོམ་པ་པོ་གི་མ་བྲིས་ཟེར་ནས། དེ་འཕྲོ་ད་ཁིར་སང་གི་རྣམ་ཐར་འདི་ནང་ད་གཞན་པ་གང་མ་བྲིས་ཟེར་ན་ད་སྦྱིན་བདག་ལ་སོགས་པ་གི་འབུལ་བ་བཀྱག་ནོ་གི་སྐོར་དེ་དག་ད་ད་ཡར་ནང་གོང་རུ་གོང་ནས་ཉུང་ཤས་ཙམ་རེ་ཅིག་བྲིས་ཡོད་ནོ་མ་གཏོགས་ད་རྗེས་ཕྱོགས་ཁིར་སང་གི་བསྟན་པ་སྤེལ་གདུལ་བྱ་ཤིན་ཏུ་རྒྱས་པོར་ད་ཚོ་ད་སོག་ཡུལ་གི་བཟོ་རྒྱུ་ན་སྟོབས་ཆེན་འདྲ། ད་མྱི་ཆེན་ད་ཞིག་པོ་འདི་ཐམས་ཅད་པས་ད་འབུལ་ཆེན་ལ་སོགས་པ་རྒྱས་པ་མང་བོ་འབུལ། དེ་ནས་ད་ཁིར་སང་གི་ར་དེ་བཞིན་དུ་ད་སྐབས་ཐོག་གཅིག་ཡིན་གྱི་ན་དགོན་པ་13་གི་ཁྲི་བ་ནང་ཡིན་ནས་ཆེན་བོ་ནི་དགོན་པ་13་པོ་ད་བཟོ་རྒྱུ་ན་ད་དུས་མཉམ་གཅིག་ག་གཅིག་ཡིན་འགྱོ་གོ་ནི་སྐབས་དེ་མོ་ཡིན་གྱི་ན་འབུལ་བ་རྒྱ་ཆེན་པོ་ཁི་ར་ད་ཐམས་ཅད་པོ་ད་མ་བྲིས་ཟེར་ནོ། མ་བྲིས་ནོ་ཆི་ཟིག་ཡིན་ཟེར་ན་ཁོང་རིག་གི་རྒྱུན་དེ་དེ་ག་གསུང་གི་འདུག་ག་དེ་ཡང་ན་ཀ་བླ་མ་ཟིག་གི་རྣམ་ཐར་ཟིག་བྲིས་ཡོད་ན་ལ་ལ་ཟིག་གི་ད་རྣམ་ཐར་གི་ཤ་ཚ་ད་འབུལ་བ་བཀྱག་ནོ་འབུལ་བ་དག་དག་ཡིན་ནས། ད་ཧ་ར་དེ་ཚོ་ཚེ་བ་གི་ཅིག་བཟོ་རྒྱུ་ན་གཉེར་བ་གི་རྩིས་ཐོ་ནི་འདྲ། ད་དེ་མོ་གི་ཅིར་གདབ་གི་ད་ད་ཐམས་ཅད་ལ་དགེ་བ་མེད་གི་ཟེར་ནས་ཁི་སང་གི་དེ་ཁེ་ན་གསུང་བ་ཟེར་ནས་དེའི་སྟབས་གི་ད་ད་དེའི་བཟོ་རྒྱུ་ན་འབུལ་བ་གི་སྐོར་དེ་དག་ད་འདི་ངོ་མ་གོ་ཟེར་ནས་བྱུང་ནས་ད་དེ་མོ་གསུང་བ་གི། དེ་ནས་ད་མདང་ཞིག་ངས་ཡར་ནང་ནས་ཅིག་ཞུ་རྒྱུ་དེ་དག་ད་ད་ཛ་ནས་ཤི་ཟེར་ནས་ཅིག་ཡོད་ནོ། ད་འདི་འུ་ཟོ་འུ་ཁ་བ་ཅན་གི་བསྟན་བཀའ་གི་གཙོ་བོ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་འཕེལ་གདུང་ད་བྱ་མོའི་སྒོ་ང་བྱ་མོའི་སྒོ་ང་ཅིག་མ་རེད། བྱ་ཕོ་གི་སྒོ་ང་ཟེར་ནས་ད་ཕོ་བྱ་འདི་སྒོ་ང་ཡོད་ནི་རེད། ཕོ་བྱ་གི་སྒོ་ང་འདི་ད་ཟེར་དུ་ཁིར་དོག་ཆེན་ཚོའི་རྫས་བཟོ་འདི་མོ་ནང་ར་ཕོ་བྱ་གི་སྒོ་ང་ད་དགོ་ནོ་དེར་དྲ་ར། ཕོ་བྱ་གི་ད་མཚམས་མཚམས་སྒོ་ང་ཁ་ཁི་ཏྲེ་ད་གཏོང་རྒྱུ་ཡོད་གོ་གི། ད་དེ་མོ་ངས་རིག་ག་ར་མྱོང་བ་ར། ད་དེ་དག་ཏུ་རང་ཁེ་གི་བྱ་མོའི་སྒོ་ང་བལྟས་ན་ཅིག་ཆུང་ནི་རེད། ད་བྱ་མོའི་སྒོ་ང་གི་ཤ་ཚ་འདྲ་འདྲ་དེ་མོ་ད་ཡོད་གི། དེ་མོ་ཟིག་ད་འཕེལ་གདུང་ཨ་མ་ཟེར་ནས་ཆུང་ནི་ད་བོད་འདི་ན་ད་བོད་གི་བོད་ཁ་བ་ཅན་གི་བསྟན་བཀའ་རེད། ད་དེའི་སྐབས་དེ་ད་ཁོང་རིག་ག་འོ་ད་འཕགས་པ་སྤྱན་རས་གཟིགས་གི་སྤྲུལ་བ་རེད་མོ། བོད་གི་གདན་ས་ན་བཞུགས་ད་ཚོད་དེ། བོད་ལ་ཡོད་ལ་མེད་ལོ་ད་ཁི་སང་གི་ཕྱོགས་ན་ཡོད་ནི་རེད། དེ་ན་ད་དེང་སང་ཅིག་བསྟན་ཡིག་ར་དེ་མོ་དེ་ན་ད་སྐུ་འདྲ་འདིའི་ནང་ན་ད་འཕེལ་གདུང་ཨ་མ་བཞུགས་ག་ཟེར་ནས་ཆེན་བོ་ནི་དེ་མོ་བསྟན་ཡིག་ཡོད་གི། ཡོད་ཁི་ར་ར་ད་དེ་ཡིད་ཆེས་ནས་ན་མི་འགྱོ་ཟེར་ན། ད་ཆེན་པོ་དག་གི་གསུང་ཡིན་ཀྱང་། ཆེ་བཞིན་དུ་ནི་མི་འཐད་དོ་ཟེར་གྱི་ནི་འདྲ། ལེགས་བཤད་གསེར་ཕྲེང་ཚོ་ན་རྗེ་རིན་པོ་ཆེ་གིས་དེ་མོ་ཟེར་ཡོད་ནི་རེད། ད་ཆེན་པོ་བཟོ། ད་བཟོ་གྱི་ན་བླ་ཆེན་འདྲ་ཟེར་གྱི་འདི་མོ་མཁས་པ་ཆེན་པོ་ཟེར་དེ་མོ་གསུངས་ཡོད་ན་ར་ར། ད་དེ་མི་བདེན་ན། ད་དེ་ཁས་མ་བླངས་ན་ཆོག་ག་ཟེར་ནོ་གི་དོན་རེད། དེ་གསུངས་ནོ་ལྟར་ར། ད་དེའི་རྒྱུ་མཚན་དེ་ཆི་ཟིག་ཡིན་ཟེར་ན་འཕེལ་གདུང་དེ་དག་དེ་ད་སྐུ་ཞབས་རིན་པོ་ཆེ་ད་ཁོང་རིག་གི་ཕྱག་ན་ཡོད་ནི་རེད་ཟེར་ནས་མ་ར་མདོ་སྨད་ལ་ཧེ་གོ་ད་ཚོ། མདང་ཞིག་ད་ཀུན་དགའ་ནོར་བུ་ཟེར་གོ་ནོ་ད་གི་མཚོ་དེ་ཁ་ནས་ཁུར་སོང་ད་ད་ཞིག་ག་བཟོ་གྱི་ན་གོང་མ་གི་གསེར་ཡིག་དཔར་ར་འདི་ཐམས་ཅད་པོ་ཁ་བྲལ་ལས་དགོང་མོ་དེ་དཔལ་ལྡན་ལྷ་མོའི་ལམ་སྣ་ཡེ་ནས་ཧེབ་གོ་ནས་དགོང་མོ་དེ་དག་དེ་ད་ཁུར་སོང་གི་གཙོ་བོ་ན་བའི་འཇུག་གོ་ནོ་ཆི་ཟིག་ཟེར་ན་ད་ད་ཞིག་གི་འཕེལ་གདུང་གི་ཨ་མ་དེ་དག་དེ་ད་ག་བུ་བཞི་སོགས་ཟིག་གི་ནང་ན་གོ་གི། ད་གསེར་གི་ཀ་བུ་ཆུང་ཆུང་ཟིག་གི་ནང་ན་ཡོད་ནོ་དེ་དག་དེའི་ཕྱི་ཐུམ་མ་ཡང་དངུལ་གི་ཀ་བུ་ཟིག་དང་། དངུལ་གི་ཀ་བུ་དེ་དག་དེའི་ཕྱི་ཐུམ་ན་ཡང་ཟངས་ཀྱི་ཀ་བུ་ཟིག་དང་། དེའི་ཕྱི་ཐུམ་ན་ད་ལྕགས་གི་ཀ་བུ་ཟིག་ནས་བྱུང་ནི་ད་དེ་ཁེ་ན་ད་ཀ་བུ་ཕྱི་ཐུམ་ནང་ཐུམ་བཞི་གི་ནང་དེ་དག་དེ་ན་ཡོད་གོ་གི། ད་དེ་དག་དེ་ཁོང་རིག་གི་བཟོ་གྱི་ན་ད་སྐུ་ན་བ་གི་ཆང་ངེ་ད་ནི་ད་དེ་མོ་ཟིག་ཡིན་གོ་གི། རི་བྲག་ར། དེའི་ཁུར་སང་བ་གི་རྒྱ་གར་ཧེབ་རི་ན་འདྲ་གི། བལ་བོ་ཧེབ་རི་ན་འདྲ་གི། ཙ་རི་ཧེབ་རི་ཐ་ཚོ་ཡིན་ན་འདྲ་གི། དབུས་གཙང་གི་ཕྱོགས་གང་རི་གང་ནས་ད་ཁུར་སང་གི་གནས་སྐོར་ད་མཇལ་བ་ཨ་ཤོ་བ་གི་རྣམ་པ་ཡིན་རྒྱུ་ཐ་ཚོ་ཁུར་སང་ཕྱག་ན་ཡོད་ནི་རེད། འཕེལ་གདུང་གི་ཨ་མ་དེ་ནས་ད་འཕེལ་གདུང་འབབ་རྒྱུ་ཡོད་ནི་རེད། ད་བཟོ་གྱི་ན། ད་དེ་རིང་ནངས་ཀ་སངས་རྒྱས་འཕེལ་གདུང་འདི་བྱུང་གི་ར་ཙིག་ཟིག་ཅིག་ཤཱཀྱ་ཐུབ་པའི་འཕེལ་གདུང་འདི་དཀོན་པོ་དཀོན་པོ་ཟིག་ནོ་འདི་རེད། ད་ཕྱི་འདི་ན་ཙིག་རེ་ཅིག་ད་རྩ་རྒྱུ་ནི་མ་རེད་ད། རིག་རྒྱུ་མཐོང་རྒྱུ་འཇའ་ས་སྙན་ནོ་འདི་དག་འདི་སངས་རྒྱས་འོད་སྲུང་གི་འཕེལ་གདུང་ཆེན་པོ། འོད་སྲུང་གི་འཕེལ་གདུང་འདི་ཙིག་ཟིག་ཅིག་ད་མོས་སྐྱོ་ནི་མ་རེད་ད། ཡོད་སྐྱོ་ཡོད་ནོ་འདི་རེད། ད་ཤཱཀྱ་ཐུབ་པའི་འཕེལ་གདུང་འདི་ད་ཤིན་ཏུ་དཀོན་ནོ་འདི་དག་འདི་ད་དེ་ཨ་མ་དེ་མེད་སོང་ནོ་དེ་སྐབས་དེ་སྟབས་ཡིན་ནི་རེད་ཟེར་ནས། ད་འཕེལ་གདུང་དེ་ནས་རེ་ཞིག་ད་ཁུར་སང་ཡར་ན་བཞུགས་རིས་ཟིག་ཡིན་ནི་ནང་དེ་མོ་ཟིག་གི་སྐབས་ཟིག་ད་བཟོ་གྱི་ན་ཞེ་ཅོ་ཀ་གི་སྒོ་ང་ནི་འདྲ། ཞེ་ཅོ་ཀ་གི་སྒོ་ང་འདྲ་མ་དེ་མོ་ཁུར་ཟིག་བྱུང་མྱོང་ཟིག་ད་བཟོ་གྱི་ན་འཕེལ་མྱོང་ཟིག་ཟེར་གྱི་རེད། དེ་དག་དེ་ད་བོད་ན་ཡོད་ནི་རེད། དེ་དག་དེ་ད་ཨ་མ་ཡིན་ཟེར་གོ་ནི་རེད་ད་ར། ཨ་མ་ངོ་མ་ཅིག་ཡིན་གི་མེད་ནི་རེད། ད་ཨ་མ་འཕེལ་གདུང་ཨ་མ་དེ་ལས་བབ་ནོ་གི་རང་སྲིད་གི་འཕེལ་གདུང་ཟིག་ཡིན་ནི་རེད། ད་ལྟ་ཁུར་སང་གི་བཟོ་གྱི་ན་རྒྱ་གར་ལ་སོགས་པ་གནས་ཆེན་དུ་ཐབས་ཅི་ལ་ཕེབས་རིས་ཐབས་ཚོ་དེ་ཁེ་ན་ཁུར་སང་གི་སྟག་ཡིན་ནི་སོང་ཡིན་ན། དེ་ནས་ད་ཕྱིར་ཁོ་རེ་མདོ་སྨད་ལ་ཧེ་གོ་རི་ཐབས་ཚོ་ཟེར་ནས། ད་མེ་རག་ཞི་བདེ་གི་འབུ་དུ་པ་ཟིག་ཡ་གྲྭ་བ་15་ར། ད་ཁིར་སང་གི་གོང་ནས་ཤི་གཏོང་ནོ་གི་ལོ་བརྒྱ་བཟོ་ཟིག་ནས་ཆུང་ནི་ཡང་ཕྱི་ལ་ཟིག་ཁིར་སང་ཞབས་ཕྱི་ཡིན་ནི་དྲིན་ཆེན་ཟིག་ཡོད་ད་རེད། ལོ་བརྒྱ་ར་དུ་ཆོ་ཡིན་ནི་ཆུང་ནི་ད་མ་ཆི་ཁ་ཐོན་ནི་ན། ད་ལོ་བརྒྱ་དུ་ད་ཞིག་བཟོ་གྱི་ན་ད་མེ་ཏོག་བྱུང་མེད་ནི་སྟབས་ཀི་དེ་ནས་ད་ཕྱི་ར་ངག་བཏང་ནི་ཡིན་ནི་རེད། རེད་ད་ད་མ་ཆི་ཁ་དེ་ཧེ་ནི་ད་ཅིག་ཅ་བཟོ་སྐུ་ཡིན་ནི་དུ་མོ་ཡི་བསྡད་དུས་ད་ཚོ། ད་བཟོ་གྱི་ན། ད་དེ་ནས་ཅིག་ཕྱི་ནང་ཙིག་ཟིག་ག་ཡིན་ནི་སྟབས་ཟིག་མ་འགྲིག་ག་ད་གྲྭ་བ་ཟིག་ག་ཐབས་མཁས་ཟེར་ནི་ཟིག་ད་ཆུ་གི་ཁུར་སོང་ནི་རེད། དེ་ཆུ་གི་ཁུར་སོང་ད་ཚོ་ད་ཁུར་སང་ཆུ་ལ་ཧོང་གི་ཁེ་ནི་རེད། ད་བཟོ་གྱི་ན་ཁྲི་ཀ་མ་བཞག་གོང་ར་ད་ཆུ་ར་དེ་ཨ་ཏི་གི་ལྕགས་ཤེས་ནི་ད་དུ་མོ་ཆེ་ཧོང་གི་ཁེ་གོ་གི། དེའི་སྟབས་གི་ད་ཁུར་སང་གི་བཟོ་གྱི་ན་ན་བཟའ་ཧད་བཏང་ཡིན་ན། ད་ཆུ་ནང་ཆུང་ཡིན་ན་ཧ་གི་ཆུ་མ་ཆུ་གི་ཁུར་ཡིན་ནི་མ་ར་ཤོར་ཡིན་འཇུག་ནི་ད་ཁུར་སང་མ་ཆུ་ནང་ནས་མ་ར་སྐྱ་ཡིན་ནི་དེའི་རྫ་མ་ར་རྒྱུག་ཡིན་ནི་སོང་ཆུང་ནི་ད་ཧ་གི་བཟུང་བཏང་ནི་ད་ཐབས་མཁས་ཟེར་ནི་གྲྭ་བ་དེ་དོག་ད་ཁུར་སང་གི་བཟུང་བཏང་ནི་ར་བཟུང་ཡིན་ནི་སིར་ཁ་བླངས་ཡིན་ནི་སྐྱབས་ཀི་ནི་ཐུག་སོང་ནི་ད་ཁུར་སང་གི་ད་ཞིག་བཟོ་གྱི་ན་ན་བཟའ་ཧད་བཏང་ནོམ་ད་ཚབ་བཏང་ཡིན་ནི་ཆུང་ནི་ད་ག་བུ་དེ་ད་ཧེ་ཅོ་བྱེད་སོང་ནི་ར། ག་བུ་གོན་གོན་ན་ད་ནོ་ད་ག་བུ་དེ་དོག་དེ་མདོག་ཐག་ཉུང་བ་ཡིན་ནོ། དུ་མོ་ཟིག་གི་སྐྱོན་ཡིན་ཟིག་གོ་གི། ད་གང་ལྟར་ཀྱང་ཆུ་ནང་ཤོར་སོང་ཟིག་ད་ཀླུ་ཡུལ་གི་གདན་འདྲེན་ཞིག་བཏང་ནི་རེད། ད་ཀླུ་རྣམས་ཀྱིས་དེ་བྱ་ཡིན་ནོ་སྟབས་གི་ད་ཀླུ་ཡུལ་ལ་གདན་འདྲེན་ཞིག་བཏང་ཟིག་ནི། དེ་དོག་དེ་ད་ཁུར་སང་ཐུག་བུ་བཀོད་བཟོ་གྱི་ན་ཉེ་ར་འདྲ་གྱི་མྱང་ཕར་བཏང་ཡིན་ཆུང་ནི། ད་ཁུར་སང་གི་མྱ་ངན་བསམ་གྱིས་མི་ཁྱབ་པ་མཛད་ནི་མི་ཚད། ད་ཁོང་རང་གི་སྐུ་སྟོད་ལ་ད་ཁུར་སང་གི་ཕྱག་ན་ཁྱི་ཟིག་ནོ་དེ་དོག་དེ་ད་ཁུར་སང་གི་སྐུ་སྟོད་ལ་ཆ་གཅིག་བརྒྱབ་བཏང་ཟིག་ཆ་གཅིག་བརྒྱབ་ཟིག་ར་ད་ཁུར་སང་ད་རྡོ་རྗེ་སྐུ་ཡིན་ནི་རེད། ཁྱི་གི་མ་ཆོད་ནི་རེད་དྲ་ར། ད་དེའི་ཚང་མ་གྲྭ་བར་གི་ནི་འབྱར་རེད། ད་ཁྱི་གི་དེ་ཡིན་མི་ཉན་ཟེར་ཁུར་སང་གི་ཕྱག་འབྱར། ད་ལ་ལས་བཟོ་གྱི་ན་ཕྱག་ཚ་ཡིན་ནི་ད་ཞོ་ཡིན་ནི་ད་ཁུར་སང་བཟོ་གྱི་ན་སེམས་གསོ་ཐབས་ཡིན་ནི་དུ་མོ་ཡིན་ནི་སྟབས་གི་ད་ཁོང་རིག་གི། ཡ། ད་ཅིག་ཞུ་ཐུག་སོང་ནོ་མ་གཏོགས་གི་སྐུ་མི་ཞིག་ལ་ཟིག་དང་ནི་དུ་མོ་གི་མཛད་པ་ཟིག་གནང་བཏང་ནི་དེ་ན་ད། ད་བོད་ན་ཡོད་ནོ་དེ་དོག་དེ་ད་ཨ་མ་ངོ་མ་མིན་ཟིག་ད་ཞིག་བཟོ་གྱི་ན་ཨ་མ་དེ་ལས་འཁྲུངས་ནོ་གི་ད་མཐེ་བོང་གི་མགོ་ཐུག་ཙམ་ཟིག་ནོ། ད་ཅོ་ཁའི་གོང་བ་ཙམ་ཟིག་ནོ་དེ་དོག་དེ་ཡན་ཟིག་ནི། ད་ལྟ་བཟོ་གྱི་ན་རྟེན་འདྲ་བཟུང་ཞིག་ར་འདི་མོ་དེ་འབུལ་གོ་ནོ་ནང་འདི་ན་ད་སངས་རྒྱས་འཕེལ་གདུང་ཡིན་ཟེར་གོ་ནོ་དེ་དོག་དེ་ད་དེ་ནས་འཁྲུངས་ནོ་ཡན་ཟིག་ནི། ཨ་མ་ངོ་མ་ནས་འཁྲུངས་ནོ་དེ་དོག་དེ་བསོད་ནམས་དེ་སྤྱིར་གང་བོད་གངས་ཅན་ན་མེད་སོང་བ་ཟིག་དེའི་ནང་ནས་ཀྱང་ད་བཟོ་གྱི་ན་མདོ་སྨད་གི་སྐྱེ་གི་དེའི་མི་ཚད་གི་ད་སོག་ཡུལ་འདི་ལ་སོགས་གི་བཟོ་གྱི་ན་བསྟན་པ་དར་དགོས་ནི་རེད་དྲ་ར། ད་དེ་ལྟ་བུའི་འཕེལ་གདུང་དེ་འཕེལ་གདུང་ཨ་མ་དེ་ལས་རིང་བསྲེལ་མང་བོ་འབབ་འཇོག་གི་དེའི་བསོད་ནམས་དེ་དོག་དེ་ད་མདོ་སྨད་བྱང་ནས་བྱང་གི་ཕྱོགས་འདི་དོག་འདི་མེད་སོང་བ་ཟིག་ནི། དེ་དོག་དེ་གྱི་ན་ད་སྐབས་ད་ཀླུ་གི་ཡིན་ན་ད་ཆོས་གོ་ནི་དུ་མོ་ཟིག་རེད་ཟིག་ཀླུ་ཡིན་ན་ད་ཀླུའི་ཆོས་གོ་ནི་ཟིག་ད་ཁུར་སང་གི་དེ་གས་ནི་གསུང་གི་ཟིག་ད་འདི་ལྟ་བུའི་མཛད་པ་འདི་ད་རྣམ་ཐར་ནང་མ་བཞག་ན་ར་ཆོག་གི། ད་བཞག་བཏང་ན་ར་ཁི་རེ་ན་དོན་ཅང་མེད་གི་ཟེར་ནོ། དེ་ཆི་ཟིག་གི་ཟེར་ན། ད་གཅིག་གི་སྟེང་ནས་སོང་ན་ཁུར་སང་གི་ཞིག་ཉེས་པ་ཟིག་བསགས་བཏང་ནི་འདྲ་འདྲ་ད་ལྟ་ཡ་བཏང་ནོ་ད་དུ་མོ་ཟིག་གི་ལྟ་ཚུལ་བྱས་ན་ར་ཡོད་ཀྱི་རེད་དྲ་ར། དེ་རྣམ་ཐར་ཟེར་གོ་ནོ་འདི་དོག་འདི་ཡང་དག་པ་ཡིན་ནི་ཆུང་ནི། ད་བཟོ་གྱི་ན། དེ་ཤེས་ནི་འབྲི་གོ་ནི་ཟིག་ཡིན་ནི་རེད། ད་འདི་དང་བཟོ་གྱི་ན་ལ་ལ་གི་དུ་མོ་ཟེར་གོ་ནི་ཡོད་གོ་གི། ད་ཙིག་ཟིག་ལྷ་སྒྲུང་གི་རྣམ་པ་ར་གྲུབ་རྟགས་བསྟན་ནོ་འདི་མོ་འདི་དེ་རིང་ནང་གི་མྱི་ཅན་པོ་འདི་ཡིད་མི་ཆེས་ནོ་སྟབས་གི་འདི་ཙིག་ཟིག་ཅིག་ལོ་རྒྱུས་གི་རང་བཞིན་མ་རེད། འདི་ཙིག་ཟིག་ལྷ་སྒྲུང་གི་རྣམ་པ་རེད་ཟེར་ནི་ཆུང་ནི་དེ་གའི་བཤད་ལས་འཇུག་གོ་ནི་ར་ཡོད་ནི་རེད། རེད་དྲ་ར་གང་ལྟར་ཀྱང་ལོ་རྒྱུས་འདི་ད་ཙིག་ཟིག་ཅིག་ཡང་དག་པ་ཨ་ན་མི་ན་ཟིག་འབྲི་དགོས་བཏང་ན་འདི་ལྟ་བུ་ཡིན་ན་ར་ཡང་རྣམ་ཐར་གི་ནང་བཀོད་བཏང་ན་དེ་རྩ་བ་ནས་མི་འགྲིག་ནི་ཟིག་མིན་ནོ། ད་དཔེ་འཇོག་རྒྱུ་ན་བདག་ཅག་གི་སྟོན་པ་ཡིན་གྱི་ན་ར་དག་པའི་སྐྱེ་བ་500་བཞེས་སུ་མ་དག་པའི་སྐྱེ་བ་500་བཞེས་སུ་ནང་དུ་བཟོ་ནས་ཡིན་གྱི་ན། ད་མ་དག་པའི་སྐྱེ་བའི་ནང་ན་དུད་འགྲོ་ལ་སོགས་པ་གི་སྐྱེ་བ་བཞེས་ནོ་ཡོད་གི་མོ། འོ་དེ་དག་དེ་གསང་བཏང་ཡིན་ཆུང་ནི། ད་ལྷ་ར་ཟེར་གྱི་འོ་གི་དག་པའི་སྐྱེ་བ་ཏག་ཏག་བཞེས་སུ་མིན། ད་མ་དག་པའི་སྐྱེ་བ་བཞེས་ནོ་དེ་དག་དེ་གསང་དགོས་ན་ད་དེ་ཅིག་རྫུན་མ་གི་ཅི་སོང་ནི་རེད། དེ་མ་ཡིན་པ། དེ་ཁུར་སང་གི་མཛད་པ་གང་གནང་ན་དེ་དེ་བཞིན་དུ་འབྲི་དགོས་ནི། ད་དཔེ་འཇོག་རྒྱུ་ན། ད་ཞིག་དེད་དཔོན་སྙིང་རྗེ་ཆེན་པོའི་སྐྱེ་བ་བཞེས་རིས་ད་ཚོ་མི་ནག་མདུང་ཐུང་ཅན་སྒྲུང་བ་ལ་སོགས་པ་དེ་བསད་པ་ལ་སོགས་པ་ནི་ད། དེའི་སྐབས་ཀྱི་དག་པའི་སྐྱེ་བ་ཟིག་གི་མྱི་བསད་ན་མི་འགྲིག་ག་ཟེར་ན། དེ་གཞན་དོན་ན་མི་དགེ་ད་ལས་བྱུང་ན་མང་བོ་ཟིག་གི་དོན་དུ་ད་ཉུང་ཉུང་ཟིག་དེ་ཁས་ནི་བསད་བཏང་ན་དེ་ཡང་དགེ་ཆོས་ཁྱད་པར་ཅན་ཡོད་ནོ། ད་དགེ་བ་རྣམས་ལས་དགག་བྱ་ཟེར། དགག་བྱ་རྣམས་ལས་དགེ་བ་ཟེར་ནས། དེ་དག་ན་ད་ཁེ་ཅིག་གསང་དགོས་ནི་ར་རྒྱུ་མཚན་མིན་ནོ་དུ་མོ་གི། ད་དེ་ཅི་ཡོད་གི། དཔེ་འཇོག་རྒྱུ་ན། ད་བཟོ་རྒྱུ་ན་མཁས་གྲུབ་ཐམས་ཅད་མཁྱེན་པ་གིས་མགོན་པོ་ཁྱོད་ཀྱི་ཞལ་གྱི་དབུགས་ཙམ་ཡང་མཐའ་དག་འགྲོ་ལ་སྨན་པའི་རྒྱུར་གྱུར་ན་ཟེར། ཚོགས་གཉིས་སྤྱོད་པ་གཞན་དག་མེད་ཅིག་གིས་ས་གསུམ་སྐྱེ་དགུའི་གཉེན་ལ་གསོལ་བ་འདེབས་གསུངས་ནོ་ལྟར་ར་ཟེར་ནས། ད་དེ་བཞིན་དུ་བདག་ཅག་གི་སྟོན་པས་ཀྱང་ཟེར་རྒྱུ་ན་སྐྱེ་བ་མང་བོ་བཞེས་ནོ་གི་སྐབས་ཀྱི་དེ་དག་ཏུ་དེའི་ནང་ནས་གསང་དགོས་ནི་ཟིག་ར་ད་བརྗོད་དགོས་ནི་ཟིག་མེད་ནོ། དེའི་སྟབས་ཀྱིས་ད་ཟེར་རྒྱུ་ན་འདི་ལྟ་བུ་ཡང་མ་གསང་ནི་ད་ཇི་མ་ཇི་བཞིན་དུ་གོ་ནོ་གི་རིམ་པ་དེ་དེ་མོ་ཟིག་ཡིན་ཟེར། ད་འདི་ནས་མདོ་སྨད་དུ་ཕེབས་ད་ལས་ནི་ད་བསྟན་འགྲོའི་དོན་མཛད་ཚུལ་འདི་དག་འདི་ད་ཉུང་ཙམ་བརྗོད་ནོ་འདི་དག་འདིའི་ཕན་ཆད་ནས། ད་གདུལ་བྱ་རྟག་འཛིན་ཅན་རྣམས་ཆོས་ལ་བསྐུལ་བའི་ཕྱིར་དུ་ད་མྱ་ངན་ལས་འདས་པའི་ཚུལ་བསྟན་ནོ་གི་རིམ་པ་དེ་མོ་ཟིག་ནས་ད་ཞུ་དགོས་དང་ནི་དེ་ཡིན་གྱི་ན། ད་བདག་ཅག་གི་སྟོན་པ་བཟོ་ལྟ་བུ་ད་སངས་རྒྱས་གང་རུང་ཡིན་ན་མཛད་པ་ཇི་སྙེད་ཟིག་ནས་བྱུང་ན་མཛད་པ་ཇི་སྙེད་ཀྱི་སྟེང་ནས་ད་ཟེར་རྒྱུ་ན་འགྲོ་དོན་འདི་མཛད་ཀྱི་ཟིག་ཡིན་ནོ་སྟབས་ཀྱིས་ད་ཁིར་སང་གི་ར་མཛད་པ་གི་ནང་ནས་མཛད་པ་ཐ་མ་བསྟན་སྲོལ་དེ་ཆི་མོ་ཟིག་ཡིན་གྱི་རེད་ཟེར་ན། སྤྱིར་གི་བཤད་རེ་སོང་ན། འཕགས་པས་ན་དང་རྒ་བ་ཡི། འཆི་བའི་སྡུག་བསྔལ་རྩད་ནས་སྤངས་ཟེར་ཡོད་ནི་རེད། ད་འཕགས་ཆེན་ཟིག་ཡིན་དང་ན། ད་ཟེར་རྒྱུ་ན་སྐྱེ་རྒ་ན་འཆིའི་ཆུ་བོ་བཞི་འདི་ནས་ཐར་རེ་ད་བ་ནི་སྟབས་ཀྱིས་ཟེར་རྒྱུ་ན་སྐྱེ་བ་དང་རྒ་བ་དང་ན་བ་འཆི་བ་ལ་སོགས་པའི་ད་སྡུག་བསྔལ་མྱངས་ཚུལ་ལྟ་བུ་འདི་མོ་རྩད་ནས་སྤངས་བཞག་ནི་སྡུག་བསྔལ་དེ་མྱང་རྒྱུ་ཡོད་ནི་མ་རེད། དེ་ཡིན་ནི་རེད་དྲ་ར་ཡང་ཟེར་རྒྱུ་ན། གཞན་རྣམས་ཆོས་ལ་བསྐུལ་བའི་ཕྱིར་དུ་གཞན་གྱིས་ཟེར་རྒྱུ་ན་རྟག་འཛིན་ཅན་དྲུག་གི་ད་དེའི་ནང་ངོ་ན། འོ་ད་སངས་རྒྱས་བྱང་ཆུབ་སེམས་དཔའ་ཚོ་འཆི་རྒྱུ་ཡོད་ནི་མ་རེད་ཟེར་ནས། མྱ་ངན་ལས་ཡོངས་སུ་འདའ་ནི་མ་རེད་ཟེར་ནས། ད་ཆོས་ཡང་ནུབ་རྒྱུ་ཡོད་ནི་མ་རེད་ཟེར་ནས་བྱུང་ནས་དེ་སྐད་བཤད་ན། ད་རྟག་འཛིན་ཅན་དྲུག་གོ་ད་ཆོས་སྒྲུབ་དགོས་ན་ད་རྩ་གི། དེ་ལྟ་མོ་ཡིན་ནས་སྒྲུབ་ན་དེ་ཁ་ཡག་གི་མི་སྐྱོན་ག་ཟེར་ནོ་གི་ལྟ་ཚུལ་དེ་དག་དེ་ཤོར་འགྱོ་ནི་སྟབས་ཀྱིས། ད་ཆི་ཟིག་ཡིན་ནི་ཟེར་ན། ད་ཟེར་རྒྱུ་ན། ངེས་དོན་དུ་འཇིགས་པ་མེད་རུང་རྡོ་རྗེ་གསུམ་གྱི་རང་བཞིན་གྱི་སྐུ་བརྙེས་ནས་ད་བ་ན་ར་ཡང་སྐྱེ་འཇིག་གི་ཚུལ་དེ་དག་ཏུ་བསྟན་ནས། སེམས་ཅན་ཡོངས་སུ་སྨིན་མཛད་ཕྱིར། ཡོངས་སུ་མྱ་ངན་འདའ་བར་སྟོན་ཟེར་ནས་བྱུང་ནས་དེ་སྐད་གསུངས་ནས་དེ་ན་ད་རྟག་འཛིན་ཅན་རྣམས་ཟེར་རྒྱུ་ན་སྐྱོ་ཤས་སྐྱེ་རྒྱུ་གི་ཆེད་ཟེར་ན་འདྲ་གི། ད་ཆོས་ལ་བསྐུལ་བའི་ཕྱིར་ཟེར་ན་འདྲ་གི། ད་དེ་བཞིན་གཤེགས་པ་རྣམས་ཚོ་ར་ཟེར་རྒྱུ་ན་སྐྱེ་འཆི་ལ་རང་དབང་ཐོབ་ཡོད་ན་ར། དེ་ལྟ་བུའི་འཕགས་ཆེན་དྲུག་གི་ཐབས་མཁས་པའི་སྒོ་ནས་འདི་ལྟ་བུའི་མཛད་པ་འདི་སྟོན་དགོས་དང་ནི། དེ་ཡིན་དང་ན་ད་ཟེར་རྒྱུ་ན། ད་དེའི་མཛད་པ་དེ་དག་ཏུ་བསྟན་ཚུལ། ད་ནང་ཀ་ནས་ལས་རིམ་གྱིས་ཡང་བཤད་ནས་ཡོང་། ད་ཉི་མ་ཆ་གཅིག་ག་བཤད་རྒྱུ་ཡོད་གི། ད་དེ་ལྟར་ཞུ་རྒྱུ་ཡིན་ཟེར། བཀྲ་ཤིས་བདེ་ལེགས།